ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ནི་2023་གི་ཉི་མ་དང་པོ་ལ་ད་ང་ཚོ་དེ་ཕྱི་ལོགས་ཅིག་ལ་འགྲོ་བསྡད་ཡོད། ད་དང་པོ་ང་ཚོ་ཆུ་ཚོད་ག་ཚོད་རེད། དང་པོ་དང་ཕྱེད་ཀ་སོང་ཅིག་ལ། ཤི་ནི་ཉག་རེད་མི་འདུག་ཆུ་ཚོད་12་དང་ཕྱེད་ཀ་སོང་ནང་ལ་འབྱོར། ཨ་ནི་དེ་རྗེས་ལ་ནང་ལ་སླེབས་ནས་ཚང་མ་འཁྱག་བསྡད་འདུག་ཨ་ནི་ཇ་ཚ་བོ་བཏུང་། ཨ་ནི་ཆུ་ཚོད་དང་པོ་དང་ཕྱེད་ཀ་སོང་དུ་སྐད་ཆ་བཤད་བསྡད། ཨ་ནི་དེ་ནི་མ་ཉལ་ར། ད་ཞོགས་ཆུ་ཚོད་8་པ་འགྲོ་ཡ་སྐད་ཆ་བཤད་ར། 8་པ་ད་གོ་ཡ་རེད་ཤི། ད་ལྟ་ག་ཚོད་འདུག 10་པ། ཆུ་ཚོད་10་པ་ལ་ད་ང་ཚོ་ཐོན་འགྲོ་གི་ཡོད་རེད། ཨ་ནི་དེ་ང་ཚོ་མོ་ཊ་འདི་ནང་བྱས། ཨ་ནི་ཨ་ཅག་ཁོང་ཚོ་མོ་ཊ་གཞན་པ་ནང་ཡོད་རེད། ཨ་ནི་འདི་ནི་མར་བྱས་ནས་གཟིགས་གཟིགས་གནང་དང་ར། ཨ་ནི་དེ་ཨོམ་མཛོད། ང་ཚོ་གི་ཨོམ་མཛོད་རེད། དེ་འདྲའི་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དང་མེད་དུ་ལོག་གི་སྨོན་པའི་དེ་གའི་བདེ་ལ་མྱུར་འགྲོ་ཤོག་ལྷ་དང་བླ་མའི་བཞེད་པའི་ཞབས་ཀྱི་པདྨོ་ལ་གཏུགས་ནས། ཕུང་པོ་ཀུན་ལ་འགྲོ་ཚུལ་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། སྤྱན་ནི་སྐད་ཅིག་ནང་ནས་དཔའ་མོ། དེ་གི་ཁྲོམ་ས་ལ་འགྲོ་འགྲོ་གཉིས་ཀྱི་ཡོད། ཆུ་ཚོད་7་པ་ལ་ལངས་དགོས་ར་ཡ། ད་རེས་ཆུ་ཚོད་7་པ་ཏག་ཏག་གཉིད་སད་ས། གཉིད་སད་པ་དང་མགོ་དཀྲོག་ར་ན་དེ་ཤི་ར་ཡ། ཨ་ནི་ཆུ་ཚོད་ཕྱེད་ཀ་ཟིན་གྱི་ཉལ་ཡིན་པ། ཨ་ནི་མགོ་ན་ཡ་དེ་བད་ཁོ་ར་འཇམ་ས་ག་ལ་ད་གཉིད་ཏག་ཏག་མ་བཏང་ཡིན་ས་ར། དང་པོ་ཕྱི་པོ་ཉལ་ར། ད་ད་ལྟ་དེ་སྤོན་ཊ་གི་གནམ་གཤིས་སྟོན་གོ་སྨུག་པ་རེད་ཤི་བད་ཁོ་ར་ཡོད། སྤོན་ཊ་འདི་སྨུག་པ་རེད་འདུག་ད་ད་ལྟ་ཆུ་ཚོད་10་པ་ར་སྨུག་པ་ཡོད་ག་ས་ཞུ་ཡོང་ང་ཚོ་ཁྲོམ་ས་འགྲོ་དུས་ད་སྨུག་པ་ཡོད། ཕེབས་པའི་ཁང་པ་འདི་ལ་ང་ཚོ་གི་ཀ་ལུ་བ་ཡ་རེད། མ་རེད་ཨ་ཞུ། ཨ་ཞུ་མ་རེད། མོ་ས་དེ། སེན་ཊྲལ། སེན་ཊྲལ། སེན་ཊྲལ་ནི་ག་རེད། མོ་ས། བེང་ལོར། ག་རེད། དོག་པོ་དེ་ལ་ཞུ་གི་ཡོད། བ་ལི་དང་ཨ་ལུ་གོ་ག་ས་མེད་འགྲོ་ཕྱིར་ལྟ་དེ་རྒྱག་ཚོད་ཟེར་ཉན་ན། ལོ་མེད་གཅིག་པ་ས་མེད་འགྲོ། ཡ། ད་བས་སེན་ཊྲལ་མོལ་ལེ་སྟ། པེ་སི་ཕིག་མ་རེད་ཨ་ཅི་བས་མོ་ས་དེ། པེ་སི་ཕིག་གི་པེ་སི་ཕིག་གི་ངེ་ལ་དེ་དེ་ལེ་བས། དེ་ལེ་གོ་རོ་ན། ད་ལེ་ས། ད་ང་ནི་དེ་མོལ་དེ་ལ་ཐེངས་མ་དང་པོ་ཡིན། སི་ལ་ལ་ང་ཏྲོན་ཁྲིད་དུ་ཤི། སི་ནིའུ་ཡར་ར་སའོ་ས་ཅན་གྱོན་དེ་ཤི་ཚོགས་པ་སོས་རེ་ཤི། ཡིན་པས། తీసుకో, తీసుకో. གཅིག་ལྟ་ར་བ་བྱེད་ད་ཅིག་ད་ཅིག་ད་ཅིག་དུས་ཚོད་དུ། གང་ལ་ལྟ། དེ་ཕ་མ་རུ་དེ་སྐྱིད་ནི་དེ་དེ་སྐྱིད་དེ་འོན་ཏེ་འོན་ཏེ་ཏིས་ཕ་སི་ཏེ་འོན་ཏེ་ལེ། དུས་ཚོད་དུས་ཚོད་དུ། ཏིས་ཕ་ཏིས་ཁ་དང་པོ་དེ་དགུ་ཡོད་དང་ངུ་ད་ཏིས་ཁ་ཁ་ཏུ་དེ་ཅུ། ཏིས་ཕ་སྐྱོ་ད་ཏིས་ཅིག་ཕ་སྐྱོ། ད་རིང་རེས། 30 སེ་ཀེན་དུ་ད། ཏིས་ཀ། ཏིས་དགུ་ཅུ་ད་ཡིན་ཙམ་ཞག་ར་ནི་ལེ། ད་ལེ། ད་ལེ། ག་ཅིས། ཤོར་སེ། ཡ་ཨེལ། ད་རིང་ང་ཚོ་གི་ག་ཅིག་ཚང་མ་རེད། མི་གཅིག་རང་གཅིག་རེད་ད། Please, please, please. དུས་ཚོད་མི་འདུག་ད། ཨ་ཙོ་དེ་དོ། མི་ནི་མི་འདུག་སེང་། ཨ་ཙོ་དེ་དོ། ཡོད་ལོ་སེ་ཀེན་40་དོ། Please, please. གཅིག་ལ་གཅིག་ལ། Game over. ཇོལ་དི་ཇོལ་དི། ཚང་མ་དེ་སོང་ཟེར། ཨ་ནི་སྒོ་དོན་ནི་གུ་དེ་ལེ། ཨ་ནི་ཡན་ཡན་བཀྲ་ཤིས་ས། འདི་ལ། ཅམ་ཅམ་མ་འདུག་པས་ནི། ཨོ་ཀྱོག་སེར་འདི། འདི་མ་ཤོག་ག་ས་ཡི་ད། ནི་ཨ་ནི་འདི་བ་ཞིག་ད། Yeah, 5000 balance is. དེ་ལ་ཕིཊ་བིཊ་འདུག་ཨ་ནི་ཊི་ཀེཊ་5000་འདུག་སན་བོགས་འདུག་སའི་ཀལ་འདུག་ཨེར་པོཌ་འདུག་ཊི་ཝི་འདུག་ད་དེ་ལག་པ་དེ་ཕར་ཚུར་འགྲོ་ནི་ཡོད། ཨ་ནི་དེ་བྱས་རེད། གང་གི་གོ་འོན་དེ་ལེ་མེད་རེད། ད་ལེམ་ཡ་ལེམ། All the best. ཨོ་སི་ཊར་ཊི་བྱེད། ད་གང་གི་གོ། དུས་ཚོད་འགོར་དོ། ཇེ་པ་སེ་ཀེན་22་མ་ཞིག་མི་འདུག་གཅིག་ལེམ། གང་འགྲོ་མི་འདུག་སྐད་དེ་ལེམ། གཅིག་ལེམ། ད་འོན་ཏེ་རེད། ཏིས་ཁ་ཐུག་འགྲིག། དུས་ཚོད་སེམས་ས་ཟེར། དེ་ལ་ཡ། ཁོ་ཚོ་སྤྱང་པོ་རེད། ཤུགས་ཆེན་པོ་འདྲེས་མི་འདུག། མ་རེད་ད། འདི་བ་འདི་ཕར་སྐྱེལ་ལག་པ་བ་འདི། ཨོ་ཡ། ཊེ་ཌི་བེར་ཚང་མ་ཉར་དེ་ཤག། ག་བ་དེ་མཇིང་པ་ནི་འཇུ་འོང་ནི་ཕི་འཇུ་ཕི་འཇུ། ཏི་ཚུ་ཤོ་ཏི་ཚུ་ཤོ། མ་རེད་ཚུ་ཚུ་ཚུ། ཚུ་ལས་ཚུ་ཡ་ཡ་མདུན་ལ་མ་རེད་ཕ་ཡི་ཟུར་དེ། ཟུར་ད་ག་རང་བྱེད། Please first to. This first to. This hundred this six six. Oh, this one. ལེ་སོ་རེ་མཇིང་པ་ལེ་དང་གཅིག་གཉིས་གསུམ། ཇུས་དེ་མ་བཞག་འདི་དང་། ཁ་དེ་གི་ཡོ་ཐོ་ཡི་གོ་ར་མར་ཤ། ཡང་ནང་ཇུས། ཨ་ནི་ང་ཚོ་གེམ་རྩེ་རྩེ་རྩེ་བྱས་ནས་ཀོ་ཡིན་ག་ཚོད་རག་སོང་། 2230་རག་སོང་། 2230་གི་གར་ག་ཉོས་ལ་ན་འདི། སྒོར་མོ་300་རེད་མ་རེད། ག་ཚོད་དང་500་རེད། 500། 300། 303་ཡོད། 303། 300། 300། སྒོར་མོ་500། སྒོར་མོ་500་ལ་འདི་མང་པོ་འདུག་ཀོན་ཊི་ཊི་ཡོད། འདི་གི་རྫོགས་སོང་། སྒོར་མོ་330་ལ་སོ་ཆེ་ཀོ་ཡིན། ད་ང་ཚོ་འདུག་བྱས་ནས་པེ་སི་ཕིག་མོལ་ལ་འགྲོ་ཡ་ཡིན། यहीं से पीछे हो जाओ सर, प्लीज। གེམ་རྩེ་ནི་རང་། ཊི་ཀེ་ཊི་ཊི་ཀེ་ཊི་ནི་རང་། ཀོ་ཀོ་ནཊ་གར་པོ། ཅོ་ཅོ། ད་ཁྱོད་ཚོ་ལས་མི་འདུག་ཨ། དེ་ང་ཚོ་ཟ་ང་ཚང་མ་བྱེད་ཚར་ཡིན། ཟ་ཟ་ད་ཁྱོད་ཚོ་ལས་མི་འདུག་ང་ཚོ་དེ་ཚང་མ་ཟ། ཧོལ་སྐོར་ཊེ་ཕིག་ལ་སྐོར་ཟེར། ཁ་ཁ་ཁ་ཐོར་བྱས་སོ་སོ་ཉོ་ཆ་རྒྱག་འགྲོ་སོང་། ད་ད་རིང་ལོ་གསར་པ་ཡིན་དུས་ང་རང་ཡང་སྟོང་པ་མིན་སི་ཊོར་གཅིག་ཉོས་ཡིན། ཆེ་ག་རེ་ཉོ་འོ་འདུག་ལྟ་དེ་ཡོད། ད་ནི་ཏིས་ཏིས་ཆེ་ཆ་རུ་ཞིག་འདུག་ར། ཨ་ནི་ཡག་པོ་རུ་ཞིག་མཐོང་སོང་ན་ཉོས་ཡིན། ད་གཅིག་ད་ཉོས་སྟོང་པ་མིན་སི་ཊོར་ཅིག་ར། ལོ་གསར་པ་ལ་རྟེན་འབྲེལ་གསར་པ་བྱེད་བྱེད། ལྟ་འོ་ད་ག་རུ་ཧྲའོ་དེ། ཨོ་ད་ཞུ་གི་ཡ་ཟེར་དུས་ནམ་དང་དེ་ཤ་ད་འདི་ད་ནང་ངོ་ནང་ཉན་ཆ་ཞོ་ཆེ། མི་ཚོགས་འདྲ་མང་པོ། ད་ཆུ་ཚོད་ཨ་ཚོད་སིམ་ད། 6་པ། 6་པ་སིམ་ཤ། ཡ་ཟེར་དུས་ཨ་ཚོད་རེད་11། ཨ་ནི་ད་ར་ཞོ་གི་ལས་དུས་ཆུ་ཚོད་ག་ཚོད་ཡོད་ད་ནང་ཆུ་ཚོད་9་པ་ ནང་10་པ་ནི། 10་པ་དེ་ནི་11 12་བར་དུ་གེམ་རྩེ་ཨ་དེ་ལས་ཏེ་དེ་རེད། ད་དེ་ཐ་མ་གི་ངལ་གསོ་རེད། ཨ་དེ་ནི་ཡ་མ་བྱས་ནང་ལ་ཤར་རྒྱག་ཐོན་འགྲོ་ཡ་རེད། ཁྱེད་རྣམ་པ་ཡ་ནི་ལོ་གསར་པའི་གི་ཉི་མ་དང་པོ་དེ་སོ་སོ་ནང་མི་མཉམ་དུ་ལ་ཡ་ནི་སྐྱིད་པོ་བྱུང་ཡོང་བའི་རེ་བ་ཞུ་གི་ཡོད། འདུག་སེ་ད་ང་ཚོ་གི་ཉི་མ་དང་པོ་དེ་ཨ་ཁུ་དང་རྨོ་མོ་ནི་ནང་ལ་བཞག་ཡོད་རེད། ག་ལ་ན་ཁ་སང་ཕྱི་པོ་ཆགས་སོང་། ཨ་ནི་ཐང་ཆད་དེ་ར་ནི་ད་རེས་ཉི་མ་ཉིན་གང་ཡར་མ་འགྲོ་བྱས་ན་ཐང་ཆད་ར་འོན་ཕྱིན་ནང་ལ་བཞག་རེད། ལགས་སོ། དེ་རིང་གི་བརྙན་ཐུང་འདི་ད་ག་རང་ཙམ་ཡིན། ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཚོགས་མི་གང་མང་མང་ཕེབས་རོགས་གནང་ལབ་ཞུ་ཡས་ཡིན། ལགས་སེ། བཱའི་བཱའི།